བེ་རི་རྒྱལ་སྲས་ཀྱིས་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་རྒྱལ་བའི་བཞེད་དགོངས་ཟེར་ནས་ལབ་ཡོང་དུས་དེ་དུས་སྐབས་ཀྱི་བཞེད་དེ་ལ་ཡང་བའོ་ཞབས་འགྲེང་བུ་བཞེ་དང་བཞེས་འབྲི་གི་ཡོད་པས། བའོ་ཞབས་འགྲེང་བུ་བཞེ་ས་ཞེས་འབྲི་གི་ཡོད། དེ་གཉིས་ནང་ལོགས་ནས་ག་འདི་འགྲིག་པ་རེད་ཟེར་ནས་ལབ་པ་ཡིན་ན། དང་པོ་དེ་རྒྱལ་བའི་བཞེད་དགོངས་ཟེར་ནས་ལབ་ཡོང་དུས་བའོ་ཞབས་འགྲེང་བུ་བཞེ་ས་ཞེས་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ལ་ཡང་རྒྱལ་བའི་བཞེད་དགོངས་ཟེར་ནས་ལབ་ཡོང་དུས་བའོ་ཞབས་འགྲེང་བུ་བཞེ་དང་བཞེས་བྲིས་ཡ་དེ་གལ་ཆེན་པོ་རེད། ག་རེ་བྱས་ནས་ལབ་པ་ཡིན་ན། བའོ་ཞབས་འགྲེང་བུ་བཞེ་ས་བཞེས་ཟེར་ཡ་ཅིག་འདུག་ཨ། དེ་ལེན་པ་ལ་གོ་གི་རེད། ཞལ་ནི་གཟེངས་རྟགས་བཞེས་པ། ཟ་བ་དང་འཐུང་བ་ལ་གོ་གི་རེད། གསོལ་ཇ་བཞེས་པ། ཞལ་ལག་བཞེས་པ་ཟེར་གོ་གི་རེད། ཡང་ཞལ་གྱིས་བཞེས་པ་ཟེར་ན་ཁས་ལེན་པ་ལ་གོ་གི་རེད། ཆབ་བཞེས་པ་ཟེར་ན་ཆུ་བཏུང་བ་ལ་གོ་གི་ཡོད་རེད། ཡིན་ན་ཡང་བའོ་ཞབས་འགྲེང་བུ་བཞེ་དང་བཞེས་ཟེར་ཡ་དེ་ག་འདྲ་ལ་གོ་གི་ཡོད་རེད་ཟེར་ན་དགོངས་པ་ལ་གོ་གི་ཡོད་རེད། དེ་འདྲ་ཡིན་ཙང་བཞེད་དགོངས། བཞེད་པ། བཞེད་དོན། འོ་འདུག་སེ་བྱས་ནས་བྲིས་ཡ་རེད་མ་གཏོགས། ཡང་བཞེད་དགོངས་ཟེར་ཡ་གི་བཞེད་དེ་ལ་ཡང་བའོ་ཞབས་འགྲེང་བུ་བཞེ་ས་ཞེས་བྲིས་པ་ཡིན་ན་རྦད་དེ་ནོར་བ་རེད། དེ་ཐུགས་སྣང་གནང་ཡ་གལ་ཆེན་པོ་རེད།